བཀྲ་ཤིས་བདེ་ལེགས། རྒན་ལགས། བསྟན་འཛིན་རྣམ་རྒྱལ་ཡིན། བོད་ཀྱི་སྐད་ཡིག་ནི་བོད་མིའི་བླ་སྲོག་ཡིན། དེས་བོད་མིའི་ངོ་བོ་མཚོན་པར་བྱེད་ཀྱི་ཡོད། མི་རིགས་ཤིག་ལ་སྐད་ཡིག་མེད་ན་ལུས་ལ་གོས་ལོག་མེད་པ་གཅིག་མཚུངས་ཡིན། དེ་ནི་ང་ཚོས་རང་གི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་བྱ་རྒྱུ་ནི་སྐབས་སུ་བབ་པའི་ང་ཚོའི་ལས་འགན་གཙོ་གྲས་ནང་གི་གཙོ་བོ་དེ་ཡིན། སྐད་ཡིག་གང་འདྲ་རྒྱུན་འཛིན་བྱེད་དགོས་རེད་ཞུ་ན། སྐད་ཀྱི་སློབ་གྲྭ་ནི་སོ་སོའི་ཁྱིམ་ཚང་ཡིན་པས། ང་ཚོའི་ཁྱིམ་དུ་ནང་མི་མཉམ་བོད་སྐད་ངེས་པར་བཤད་རེས་དང་། བོད་ཡིག་འབྲི་ཀློག་བྱ་ཚེ། བོད་ཡིག་འབྲི་ཀློག་བྱ་ཚེ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ཡོད་པས། ནམ་ཡང་མི་ཉམས་རྒྱུན་འཛིན་གནས་ཐུབ་ཀྱི་རེད། རང་གི་སྐད་མ་ཤེས་ཡི་གེ་མ་བྲིས་ན་སྐད་ཡིག་ཉམས་པའི་རྟགས་ཡིན། ངེས་པར་ཐུགས་འཇགས་ཞུ། ཐུགས་རྗེ་གནང་རྒན་ལགས།